ཧ་ལོ་ཧ་ལོ། བཀྲ་ཤིས་གསེར་གྱི་ཉི་མ་དགུང་ནས་ཤར་ཏེ་རྒྱལ་ཁམས་ཡོངས་ལ་དྲོད་ཁོལ་དཔལ་གྱིས་ཁྱབ་སོང་། ཕུན་ཚོགས་དུང་གི་ཟླ་བ་མཁའ་ནས་ཚེས་ཏེ་སྐྱེ་འགྲོ་ཡོངས་ལ་དགའ་བདེའི་བསིལ་ཟེར་སྦྱིན་སོང་། རྟེན་འབྲེལ་སྐར་ཚོགས་ཨ་སྔོན་དབྱིངས་ནས་ཚེས་ཏེ་ཡོངས་མི་འཇིག་རྟེན་ཁྲ་ཆིལ་འོད་ཀྱིས་བཀང་སོང་། བཀྲ་ཤིས་རྟེན་འབྲེལ་བཟང་པོའི་མཚན་མ་འཛོམས་ནས་སྐྱིད་པའི་ལོ་གསར་གངས་རིའི་ལྗོངས་ལ་ཚེས་སོང་། གཟིགས་དང་། ཕ་མ་ཚོའི་ཞལ་ནས་འཛུམ་མདངས་དང་སྤྲོ་སེམས་སྟོང་གིས་ཁེངས་འདུག་ལ། བུ་ཕྲུག་ཚོའི་ཞལ་ནས་རེ་བ་དང་ལྷག་བསམ་འབུམ་གྱིས་གང་འདུག་གསོན་དང་། ལྷན་འཛོམས་ཀྱི་དགོད་སྒྲ་དང་གླུ་དབྱངས་སྙན་མོའི་བར་སྣང་ཁྱབ་ཡོད་ལ། གར་སྟབས་ཀྱི་ལྡིར་སྒྲ་དང་དགའ་བསུའི་འཐེན་སྒྲ་ཡིས་ས་གཞི་ཁེངས་འདུག་ང་ཚོས་འཇིགས་སྣང་དང་དངངས་སྐྲག་གི་ལོ་ཟླ་རྙིང་པ་རྒྱབ་ཏུ་བསྐྱུར་ནས་རེ་བ་དང་ཞི་བདེ་ཡི་ལོ་གསར་མདུན་དུ་བསུས་ཡོད། ང་ཚོས་ནད་ཡམས་དང་དམག་འཁྲུག་གི་ལོ་ཟླ་རྙིང་པ་རྒྱང་དུ་དོར་ནས་ལྷན་འཛོམས་དང་ཁ་གཡང་གི་ལོ་གསར་འགྲམ་དུ་བཀུག་ཡོད། དེ་རིང་བོད་རབ་བྱུང་17པའི་ཆུ་སྟག་གནམ་ལོ་གསར་དུ་བཞད་པའི་དགའ་སྟོན་གྱི་ཉིན་མོར་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་དང་ལུས་ལ་ན་ཚ་མེད་པར་སྨན་གྱི་རྒྱལ་པོའི་བཀྲ་ཤིས་ཤོག་ཚེ་ལ་བར་ཆད་མེད་པར་ལྷ་ཚེ་དཔག་མེད་ཀྱི་བཀྲ་ཤིས་ཤོག་ནོར་ལ་གོད་ཆག་མེད་པར་ཛམ་བྷ་ལ་ཡི་བཀྲ་ཤིས་ཤོག་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་མ་བག་དྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག།